དེང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲེམས་སྟོན་ཚན་པའི་གོ་སྒྲིག་འོག་བོད་ཀྱི་འགྲེམས་སྟོན་ཁང་གསར་སྐྲུན་གྱི་ལས་གཞི་གྲུབ་མུས་དང་འབྲེལ་བའི་གསར་འགོད་ལྷན་ཚོགས་འགོ་འཛུགས་ཞུ་རྒྱུ་ཡིན། མཛད་རིམ་དང་པོ། ཐོག་མར་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པའི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་དུ་འཛུགས་སྐྲུན་ལས་གཞི་འགྲོ་བཞིན་པའི་བོད་ཀྱི་འགྲེམས་སྟོན་ཁང་གི་ནང་གི་བཀོད་པ་དང་ཕྱིའི་རྣམ་པ། དེ་བཞིན་སྡེ་ཚན་སོ་སོའི་བརྗོད་གཞི་སྐོར་ངོ་སྤྲོད་སྙིང་བསྡུས་ཞུ་རྒྱུ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དང་ཕྱི་དྲིལ་དྲུང་ཆེ་རྣམ་གཉིས། ཨ་ནི་འདི་གར་ཕེབས་པའི་ད་ང་ཚོ་གི་འགྲེམས་སྟོན་གསར་པའི་ལས་གཞི་དང་འབྲེལ་བའི་ཁྱད་ལས་པ་རྣམ་པ། ཨ་ནི་གསར་འགོད་པ་ཚང་མ་ལ་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་འདས་པའི་གི་ལོ་20འི་གོང་ལ་ད་ལྟ་ཕྱི་ལོ་1998ལ་ང་ཚོ་གི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་འོག་ལ་རྒྱལ་སྤྱིའི་དོན་གཅོད་རྩིས་ནས་ད་ལྟ་མེག་ལོ་གྷན་ཇི་ལ་བོད་ཀྱི་འགྲེམས་སྟོན་ཁང་ཅིག་བོད་ཀྱི་ང་ཚོ་གི་གསར་འཛུགས་གནང་ཡོད་རེད། དེ་2000ལོ་ཡི་གི་ཕྱི་ཟླ་4པའི་ཚེས་30ལ་ནི་ད་ཅིག་ལས་གཞི་སྒོ་ཕྱེ་མི་མང་ལ་ད་ཅིག་བོད་ཀྱི་སྒོ་ཕྱེ་ནས་ཨ་ནི་ད་ད་བར་དུ་འདས་པའི་ལོ་18ནང་ལ་ང་ཚོ་གི་བོད་དོན་དྲིལ་བསྒྲགས་དང་ཁྱབ་སྤེལ་རྒྱ་ཆེན་པོ་ཞེ་པོ་ཅིག་ང་ཚོ་གིས་ཞུ་ཐུབ་པ་བྱུང་ཡོད་རེད། ད་དེ་ཡི་གི་ད་སྤྱིར་བཏང་འགྲེམས་སྟོན་ཁང་གི་ནུས་པ་དང་གལ་གནད་ཆེན་པོ་དེ་ད་དཔལ་ལྡན་སྲིད་སྐྱོང་དབུས་པའི་གི་བཀའ་ཤག་གི་དགོངས་པ་ལ་ཕེབས་ནས་ཨ་ནི་ད་རེས་ང་ཚོ་གངས་ཅན་སྐྱིད་གཤོངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་ཁང་ནང་ལ་ཨ་ནི་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་གསར་པ་ཞིག་གི་ལས་གཞི་ཞིག་དེ་ད་ཅིག་ལོ་གཅིག་གོང་ནས་ང་ཚོ་འཆར་གཞི་བཏིང་བྱས་ད་ད་ལྟ་ང་ཚོ་ལས་གཞི་མུ་མཐུད་ནས་འགྲོ་བཞིན་པ་ཡིན། ད་དེ་གི་ངོ་སྤྲོད་འབུལ་ཙམ་ཞུ་ཡས་འདྲ་ཞིག་གི་ད་དེ་ད་ནི་དེ་རིང་གསར་འགོད་ལྷན་ཚོགས་དེ་ཕེབས་རོགས་གནང་ཞུས་ཡོད་རེད། ད་དེ་སྤྱིར་བཏང་ད་ལྟའི་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་གསར་པ་བཙུགས་དགོས་ཀྱི་རྒྱུ་མཚན་དུ་ཞུ་བ་ཡིན་ན། ད་ལྟ་ང་ཚོ་ད་ཡོད་འགྲེམས་སྟོན་ཁང་དེ་ས་ཆ་ཆུང་ཆུང་ཞིག་བྱས། དེའི་ནང་ལ་ང་ཚོ་གི་གནས་ཚུལ་མང་པོ་ཅིག་ཚང་མ་ཅིག་ང་ཚོ་གི་མར་སྤྱན་འབུལ་ཞུ་ཐུབ་ཀྱི་ཡོད་མ་རེད། ཨ་ནི་ད་འདས་པའི་གི་ད་ཅིག་བོད་ནང་ལོགས་ནས་གནས་ཚུལ་མང་པོ་ཅིག་མར་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་དེ་དེ་བཞིན་ད་ད་ལྟ་དེ་རྡ་རམ་ས་ལ་ལ་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད། ཨ་ནི་ང་ཚོ་གི་བོད་པའི་གི་གནད་དོན་དེ་གང་མང་མང་ཁྱབ་བསྒྲགས་ཞུ་ཐུབ་ཡས་དང་བོད་དོན་དྲིལ་བསྒྲགས་གང་མང་མང་ཡོང་ཐུབ་ཡས་ལ་དམིགས་ནས་ད་ང་ཚོ་ད་ལྟ་འགྲེམས་སྟོན་ཁང་གསར་པ་དེ་ལས་གཞི་དེ་བརྩམས་པ་རེད། དེའི་ནང་ལོགས་ད་ལྟ་ཕ་གིར་ཡོད་པའི་གི་འགྲེམས་སྟོན་ཁང་གི་ད་ཡོད་ཀྱི་འགྲེམས་སྟོན་ཁང་ནང་ལ་ཡོད་པའི་བརྗོད་གཞི་དེ་ལས་རྒྱ་ཆེ་ཅིག་ང་ཚོས་ཀྱི་ཕ་གིའི་ནང་འགྲེམས་སྟོན་ཁང་སྒྲིག་གཤོམ་ཞུས་བྱས་ནས་འགྲེམས་སྟོན་ཁང་ནང་ཕེབས་མཁན་དེ་ཚོས་ཀྱི་ཨ་ནི་འགྲེམས་སྟོན་ཁང་ནང་ཕེབས་པ་དང་ཨ་ནི་བོད་པའི་གནད་དོན་ཆ་ཚང་བ་ཅིག་མཁྱེན་ཐུབ་ཡས་དང་རྟོགས་ཐུབ་ཡས་དང་། འདི་ཕེབས་པ་ཙམ་མ་ཡིན་པ་འདི་རྒྱབ་སྐྱོར་ལ་ང་ཚོས་ཀྱི་བསྐྲུན་ཐུབ་ཡས་ཀྱི་ད་འབད་བརྩོན་དམིགས་ནས་ད་ང་ཚོས་ཀྱི་ད་རེས་འགྲེམས་སྟོན་ཁང་ལས་གཞི་དེ་གསར་འཛུགས་ཞུ་གི་ཡོད་རེད། ད་འདིའི་ནང་ལོགས་ལ་ནང་དོན་དུ་ཅིག་ག་རེ་ཡོད་པ་ཞུས་པ་ཡིན་ན། ད་ང་ཚོས་ཀྱི་སྤྱིར་བཏང་ང་ཚོས་ཀྱི་གཏན་འཇགས་ཀྱི་བརྗོད་གཞི་ཁག་11བྱས། དེ་ནས་ང་ཚོས་ཀྱི་དུས་ཐུང་འགྲེམས་སྟོན་བྱས། ཨ་ནི་ང་ཚོས་ཀྱི་གསུང་བཤད་དང་གློག་བརྙན་གཟིགས་འབུལ་ཞུ་ཡས་ཀྱི་ཚོགས་ཁང་བྱས། དེ་འདྲའི་བྱས་ད་ལྟའི་ང་ཚོས་ཀྱི་ཐོག་ས་གཅིག་གི་འགྲེམས་སྟོན་ཁང་དེ་ནང་དེ་ག་ང་ཚོས་ཀྱི་ཚན་པ་ཁག་དེ་ག་ང་ཚོས་ཕ་གིར་འཆར་གཞི་བཏིང་བཞག་ཡོད་རེད། དེའི་ནང་ལོགས་དང་པོ་དེ་བོད་ཀྱི་ངོ་སྤྲོད་སྙིང་བསྡུས་བྱས། དེ་ནས་རྒྱ་དམར་གྱིས་བོད་བཙན་འཛུལ་མ་བྱས་གོང་གི་ལོ་རྒྱུས་དང་རིག་གཞུང་བྱས། དེ་ནས་ཕྱི་ལོ་1949རྗེས་ལ་རྒྱ་མི་གིས་བོད་བཙན་བཟུང་བྱས་པའི་དེ་གི་ད་89བར་དུ་དེའི་ལོ་རྒྱུས་བྱས། ད་ལྟའི་བོད་ནང་གི་གནས་སྟངས་བྱས། དེ་ནས་ང་ཚོ་གི་ཚན་པ་གཅིག་དེ་ད་གལ་ཆེན་པོ་ཞེ་པོ་བཤད་དགོས། བོད་མི་ས་ཡ་གཅིག་དང་ཁྲི་གཉིས་ཀྱི་ཨ་ནི་རྗེས་དྲན་ཁང་ཅིག་ང་ཚོས་ཕ་གིར་སྒྲིག་གཤོམ་ཞུ་ཡ་ཅིག་ཡོད། དེ་ནས་འགོག་རྒོལ་དང་ཉམས་པ་སླར་གསོ། ཨ་ནི་ཁོར་ཡུག་དེ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད། དེ་ནས་བྲོས་བྱོལ་བྱས། བཙན་བྱོལ་བྱས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་བྱས། དེ་ང་ཚོ་གི་གཏན་འཇགས་ཀྱི་བརྗོད་གཞི་ཁག་11བྱས། དེ་ནས་ས་ཆ་ཕལ་ཆེར་ཁང་པ་བཞི་ཙམ་ཡོད། དེ་ང་ཚོ་གི་དུས་ཐུང་འགྲེམས་སྟོན་བྱས། དེའི་ནང་ལོགས་ལ་ད་ང་ཚོས་ཟླ་བ་གསུམ། ཟླ་བ་དྲུག་དེ་འདྲའི་ཅིག་འགྲེམས་སྟོན་སྐོར་ར་བརྒྱབ་ནས་ང་ཚོས་ཀྱི་གཟིགས་འབུལ་ཞུ་ཐུབ་ཡས། དེ་ང་ཚོས་བོད་ཀྱི་འགྲེམས་སྟོན་ཁང་ངོས་ནས་ཡང་འགྲེམས་སྟོན་གསར་སྐྲུན་ཞུ་ཡས་དང་། ཡང་བོད་པའི་གི་སྒྱུ་རྩལ་བ་དང་པར་པ་དང་དེང་དུས་ཀྱི་ད་སྒྱུ་རྩལ་མང་པོ་ཡོད་ར། ང་ཚོའི་སྤྱི་ཚོགས་ནང་ཁོང་ཚོ་ལ་ཡང་ང་ཚོས་སྡིངས་ཆ་བསྐྲུན་བྱས་ཕ་གིའི་ནང་འགྲེམས་སྟོན་ཞུ་ཡས་ཀྱི་གོ་སྐབས་ཕུལ་ཡས་དང་། ཨ་ནི་མ་འོངས་པ་ང་ཚོའི་འཆར་གཞི་དེ་ལ་ཨ་ནི་རྒྱལ་སྤྱིའི་ནང་གི་འགྲེམས་སྟོན་ཁང་ནང་ལ་བོད་པའི་གི་འགྲེམས་སྟོན་ད་ཅིག་རྒྱུ་ཆ་ག་རེ་ཡོད་པ་དེ་ཚོ་གཡར་པོ་ཞུས་ཀྱང་ང་ཚོའི་འགྲེམས་སྟོན་ཁང་ནང་ཡང་གཟིགས་འབུལ་ཞུ་ཡས་དེ་འདྲའི་གི་འཆར་གཞི་བཏིང་བྱས་ནས་ད་ལྟ་ང་ཚོའི་འགྲེམས་སྟོན་ཁང་གི་གསར་པའི་གི་ལས་གཞི་དེ་གོ་སྒྲིག་ཞུ་བསྡད་ཀྱི་ཡོད། དེའི་ནང་ལོགས་ལ་ད་དེང་དུས་ཀྱི་དགོས་མཁོ་དང་འཕྲུལ་ཆས་དང་ཚང་མ་འཚམས་པའི་གི་ད་ལྟ་ཨིན་སྐད་ནང་ཞུས་པ་ན་temperature maintenance དང་ཨ་ནི་dehumidifier དེ་ཚོ་ཚང་མ་ཡོད་རྒྱུ་ཅིག་བཟོས་ཅིང་ཅ་ལག་གཡར་པོ་ཞུས་པ་ཡིན་ནའི་ཁོ་རང་ཚོ་དཔེ་ལྷོད་ལྷོད་ཅིག་ང་ཚོ་གཡར་ཐུབ་ཡས་ཀྱི་དེ་འདྲའི་ཅིག་ང་ཚོ་གི་ད་ཅིག་མཐུན་རྐྱེན་གྱི་སྦྱོར་བསྡད་ཀྱི་ཡོད། དེ་ནས་ང་ཚོ་གི་ཚན་པ་གཅིག་རེ་བ་དང་ལམ་ལྷོང་བྱས། ཨ་ནི་ང་ཚོ་གི་ཚོགས་ཁང་གཅིག་ཡོད། ཚོགས་ཁང་དེའི་ནང་ལོགས་ལ་ཉིན་ལྟར་དུས་གཉིས་ང་ཚོ་གི་བོད་དོན་དང་འབྲེལ་བའི་དངོས་བྱུང་གློག་བརྙན་གཟིགས་འབུལ་ཞུ་ཡས་བྱས། ཨ་ནི་བདུན་ཕྲག་གཅིག་ནང་ལ་ང་ཚོ་གི་སྲིད་བྱུས་ཉམས་ཞིབ་ཁང་གི་ཁྱད་ལས་པ་རེད། ཡང་ཕྱི་ལོགས་ཀྱི་ད་བོད་པའི་ཐོག་ཁྱད་ལས་པ་མང་གདན་འདྲེན་ཞུས་བྱས་བོད་ཀྱི་གསུང་བཤད་གོ་སྒྲིག་ཞུ་ཡས་ཀྱི་དེ་འདྲའི་ལས་འཆར་གཅིག་ཡོད། ཨ་ནི་ད་དེ་དང་འགྲེམས་སྟོན་ཁང་གཅིག་པོ་དེ་མ་ཡིན་པ། དེ་ང་ཚོ་གི་ཤེས་ཡོན་གྱི་སྤེལ་གྱི་བསྟི་གནས་ཅིག་འགྱུར་ཡས་ལ་ང་ཚོས་འབད་བརྩོན་ཞུ་སྡོད་ཀྱི། མ་འོངས་པ་ང་ཚོ་སློབ་གྲྭ་ཁག་དང་དེ་ཚོ་ལ་འབྲེལ་བ་ཞུས་བྱས་ནས་སློབ་གྲྭ་ནང་ལ་ད་ང་ཚོ་གི་འགྲེམས་སྟོན་ཐོག་ནས་ཤེས་ཡོན་ད་ཅིག་ངོ་སྤྲོད་ག་འདྲས་ཞུ་དགོས་ཀྱི་འདུག་ཨ་ནི་དེ་དེ་བཞིན་འགྲེམས་སྟོན་ཁང་ལ་ཕེབས་མཁན་ལ་ཡང་ང་ཚོས་ཀྱི་ཅིག་གློག་ཀླད་དང་དེ་འདྲའི་བརྒྱུད་བྱས་ནས་Interactive Education དེ་འདྲའི་གོ་སྒྲིག་ཞུ་ཡས་བྱས། ད་ད་རེས་ཐོག་ཁ་གི་འགྲེམས་སྟོན་ཁང་དང་ད་ལྟའི་འགྲེམས་སྟོན་ཁང་ཁྱད་པར་གཅིག་གལ་ཆེན་པོ་གཅིག་ག་རེ་ཆགས་ཀྱི་འདུག་ལབ་ན། ཐོག་ཁ་ལ་90%འདྲ་པར་དང་10%ང་ཚོ་གི་དངོས་རྫས་ཡོད་རེད། ད་རེས་འགྲེམས་སྟོན་ཁང་ནང་ལ་ང་ཚོས་དངོས་རྫས་གང་མང་མང་ད་ཅིག་སྒྲིག་གཤོམ་ཞུ་ཡས་དང་། ཨ་ནི་དེ་ལྷན་དུ་ཨ་ནི་ང་ཚོ་གི་གློག་ཀླད་བརྒྱུད་ནས་ད་ཅིག་ང་ཚོ་གི་བོད་པའི་གནད་དོན་རྒྱ་ཆེན་པོ་ཞེ་པོ་ཅིག་ཚང་མ་ང་ཚོ་གི་ད་ལྟ་དེ་ནང་ཤོང་ཐུབ་ཡས་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོས་གློག་ཀླད་བརྒྱུད་བྱས་ནས་གང་མང་མང་ད་བོད་པའི་གནད་དོན་ཚང་མས་མཁྱེན་ཐུབ་ཡས་ཀྱི་དེ་ང་ཚོས་འབད་བརྩོན་ཞུ་བསྡད་ཀྱི་ཡོད། ཨ་ནི་དངོས་རྫས་ཞུས་པ་འདྲ་བ་ཡིན་ནའི་ད་སྤྱིར་བཏང་ང་ཚོ་གི་བོད་པའི་ལོ་རྒྱུས་དང་བོད་པའི་དེང་སང་གི་འཚོ་བའི་གནས་སྟངས་དང་དེ་ཚོ་འབྲེལ་བའི་དངོས་རྫས་མང་པོ་ཞིག་ང་ཚོས་མཁོ་སྒྲུབ་ཞུས་དང་ཞུ་བཞིན་པ་བཞིན། ད་ལྟ་ཟླ་བ་གཅིག་གི་གོང་ལ་ང་ཚོ་ཀ་ཐོག་སྒང་གསུམ་བཅར་བྱས་ནས་བོད་ནས་ད་ལྟ་རྡོ་རྗེ་གླིང་དང་ཀ་བློན་སྦུག་ནས་ཅ་ལག་ཞལ་འདེབས་གནང་མཁན་མང་པོ་ཞེ་པོ་ཅིག་བྱུང་སོང་། ད་དེ་ང་ཚོས་ད་ལྟ་བཀའ་ཤག་གི་བཀའ་འཁྲོལ་ཞུས་བྱས་ནས་གཞིས་ཆགས་ཁག་ལ་མང་པོ་གསལ་བསྒྲགས་ཕུལ་ཡོད་རེད། དེ་ནས་ད་གང་ང་ད་ལྟ་གསར་འགོད་ལྷན་ཚོགས་དེ་གོ་སྐབས་ཞུས་བྱས་ནས་བོད་མི་ཚོ་གིས་ད་ང་ཚོ་གི་ད་ལྟའི་འགྲེམས་སྟོན་ཁང་དེ་སྤྱིར་བཏང་ད་ཅིག་གོ་སྒྲིག་ཞུ་མཁན་ད་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་གནང་བསྡད་ཀྱི་ཡོད་རེད་དེ། ད་འགྲེམས་སྟོན་ཁང་དེ་བོད་མི་ཚང་མས་ཀྱི་འགྲེམས་སྟོན་ཁང་ཤར་ཐུབ་ཡས་ལ་བསྐྲུན་ཐུབ་ཡས་ལ་བོད་མི་ངོ་རེ་ངོ་རེ་ནས་ད་ཅ་ལག་དང་དངོས་རྫས་དང་ད་རྒྱུ་ཆ་ག་རེ་ཡོད་པ་ཡིན་ནའི་ང་ཚོ་ལ་ཞལ་འདེབས་གནང་རོགས་གནང་ཞུ་ཡས་ཡིན། འདི་ཅིག་ལས་བྱེད་ཁྱུ་ཅན་ཅ་ལག་བརླག་འགྲོ་ཡས་མིན་པ་ང་ཚོས་ཀྱི་ད་ཅིག་འཛིན་ག་རེ་ཟ་བྱུང་འཛིན་ཕུལ་ཡས་དང་། འདི་ལོ་རེ་ལོ་རེ་རྩིས་ཞིབ་ཐོག་ལ་ད་ཅིག་ང་ཚོས་ཀྱི་རྩིས་བཤེར་བྱས་དང་དེ་འདྲ་ཚང་མ་ང་ཚོས་ད་ལྟ་འཆར་གཞི་སྒྲིག་བཞིན་པ་ཡིན། ཨ་ནི་དེ་ནི་ད་ལྟ་ང་ཚོ་གི་དཔལ་འབྱོར་མཁོ་སྒྲུབ་དེ་ད་ཅིག་ཞུ་ད་ལྟ་མུ་མཐུད་ནས་ད་ང་ཚོ་གི་སྤྱི་ཡོངས་ད་ལྟ་ང་ཚོའི་བཀའ་ཤག་དང་ཨ་ནི་ང་ཚོའི་རོགས་ཚོགས་བརྒྱུད་ཀྱང་དངུལ་ཕོན་ཆེན་པོ་ཅིག་ང་ཚོ་བྱུང་བསྡད་རེད། ཡིན་པ་ནས་ད་མི་མང་གི་སོ་སོ་གི་བོད་གཞུང་རེད་ཞུ་དགོས་རེད། ད་བོད་མིའི་སྒྲིག་འཛུགས་ཞུ་དགོས་རེད། ང་ཚོ་བོད་ཀྱི་འགྲེམས་སྟོན་ཁང་ལ་ད་ཅིག་རྒྱབ་སྐྱོར་དང་མཐུན་འགྱུར་དང་དེ་འདྲའི་བསྐྲུན་ཡས་ཀྱི་རྣམ་པ་ཆེད་དུ་ང་ཚོ་གི་ད་ལྟ་ཡང་དཔལ་འབྱོར་ལམ་ནས་ཡང་མཐུན་འགྱུར་གནང་ཡས་ཀྱི་ཡང་ཅིག་ང་ཚོས་གོ་སྐབས་ཅིག་བསྐྲུན་བཞག་ཡོད། ད་ལྟ་ང་ཚོ་གི་དེ་ལ་ད་འདས་པའི་ལོ་གཅིག་ནས་ང་ཚོ་ལ་ཕྱག་རོགས་གནང་བསྡད་ཡིན། ད་ཅིག་མང་པོ་ཅིག་དང་བླངས་ཀྱི་ངོ་བོ་ཐོག་ནས་གནང་བསྡད་ཡོད་རེད། ཨ་ནི་དེ་ཚོ་སུ་སུ་ཡིན་མིན་ཅིག་ངས་ཀྱིས་ཞུས་ན་བསམ་སོང་། ད་དང་སྤྱིར་བཏང་ད་ལྟ་ང་ཚོ་གི་ཕ་གི་ད་ལྟ་འགྲེམས་སྟོན་ཁང་གསར་པ་དེ་ང་ཚོ་ལས་གཞི་འགོ་བཙུགས་པ་ནས་བྱུང་ནས་ད་ཅིག་དང་བླངས་ཐོག་ནས་ང་ཚོ་དབྱིན་སྐད་ཞུས་ན་པྲོ་བོ་ནོ་དེ་འདྲས་ཀྱི་ཐོག་ནས་ད་ང་ཚོའི་སློབ་སྟོན་པ་གནང་བསྡད་མཁན་ང་ཚོ་གི་ཨ་རི་ནས་ཡིན་པའི་ཌེབ་ར་ཧྥ་རེ་ཌན་བྱས། ད་ལྟ་ཝའི་མིང་ཡུ་ནི་ཝར་སི་ཊི་ནས་ཨ་ནི་ནི་ཁོལ་ཀྲོ་ཧྥོར་བྱས། ཨ་ནི་ཝའི་མིང་ཁོ་རང་ནས་ཡང་ད་ལྟ་ཨི་ས་ཧེལ་ཧྥོར་ལེན། ཁོང་རྣམ་ཚོ་གསུམ་གྱིས་ད་ག་ཚོད་ནས་ལོ་གཅིག་ལྷག་གོང་ནས་ད་ང་ཚོ་ཕྱག་རོགས་གནང་བསྡད་ཡོད་རེད། དེ་ནས་ད་ལྟ་ང་ཚོ་འགྲེམས་སྟོན་ཁང་ད་ཅིག་བཟོ་ཡས་ཀྱི་འགོ་བཙུགས་ནས་ད་ནང་དོན་བཀོད་སྒྲིག་བྱེད་གཙོ་བོ་འགན་འཁྱེར་མཁན་ཅིག་ཡང་ང་ཚོ་ཁ་སང་ནས་ད་ཅིག་ཡར་མར་གོ་བསྡུར་ཞུས་བྱས་ནས། ཨ་ནི་ད་ལྟ་ང་ཚོ་གི་ལིའོ་པོལ་མིའུ་ཛི་ཡམ་གྱི་ཕྱག་ལས་གནང་མཁན་ཨེ་མ་མར་ཊིན་ལགས་དང་། ཨ་ནི་མོ་རང་སྤྱིར་བཏང་ཕ་གི་མན་ཆེ་སི་ཊར་ཡུ་ནི་ཝར་སི་ཊི་ནང་ལ་ད་ལྟ་པྲོ་ཧྥེ་སར་རེད། ཁོ་རང་གིས་ད་ང་ཚོ་ད་ལྟ་ཕྱག་རོགས་གནང་བསྡད་ཡོད་རེད། དེ་ནས་ང་ཚོ་གི་ཨེག་ཛི་བི་ཤན་ཌི་ཛའི་ནར་དང་གྷ་ར་ཕིག་ཌི་ཛའི་ནར་ཞུ་བ་འགྲེམས་སྟོན་ཁང་བཀོད་སྒྲིག་གནང་མཁན་ཅིག་ཡོད་རེད། དེ་ང་ཚོ་འཇར་མ་ནི་ནས་མར་ཀུ་སི་སི་ཊེམ་ཕེལ་དང་ཨ་ལེག་ཛན་ཌར་ལགས་ཞུ། དེ་ཁོ་རང་གཉིས་དེ་སྔ་ཉིན་མ་ང་ཚོ་ཐོག་གི་ད་ཡོད་འགྲེམས་སྟོན་ཁང་དེ་བཟོ་དུས་ནས་ཁོ་རང་ཚོ་ད་ང་ཚོ་འགྲེམས་སྟོན་ཁང་གི་ཕྱག་རོགས་གནང་བསྡད་ཡོད་རེད། ད་ལྟ་མུ་མཐུད་ནས་ང་ཚོ་ཕྱག་རོགས་གནང་གི་ཡོད། དེ་ནས་ཨིན་ཊི་རི་ཡར་ཌི་ཛའི་ནར་ཞུ་ར་ནང་ལོགས་ད་ཅིག་ཡར་མར་བཟོ་སྒྲིག་ཡས་དེ་ཚོ་དང་དེ་ཚོའི་ཆེད་དུ་ལ་ད་མུམ་བྷའི་ནས་ང་ཚོ་སོ་ནལ་ཞུ་ཡིན་ཅིག་ཡོད། ལྕམ་སྐུ་ཞིག་མོ་རང་གིས་ང་ཚོ་ཕྱག་རོགས་གནང་བསྡད་ཀྱི་ཡོད། ད་འགྲེམས་སྟོན་ཁང་གི་གལ་ཆེ་ཤོས་དེ་ནང་གི་ནང་དོན་བཀོད་སྒྲིག་གནང་མཁན་དེ་རེད། ད་དེ་ང་ཚོ་ཁ་སང་ཡར་མར་ཐབས་ཤེས་བྱས་བྱས་ད་ཅིག་ད་གནང་མཁན་ཚང་མ་སོ་སོ་སོ་ཕྱག་ལས་ཡོད་རེད། དུས་ཚོད་ཡོད་མ་རེད། ཡིན་པ་ནས་ད་ཅིག་འགྲེམས་སྟོན་ཁང་གི་ལས་གཞི་དེ་གལ་ཆེན་པོ་ལ་ངོས་འཛིན་གནང་ནས་ད་ང་རང་ཚོ་ཕྱག་རོགས་གནང་དང་གནང་བཞིན་པ་རེད། ཁོང་རྣམ་པ་ཚོ་གིས་ད་ངོ་སྤྲོད་འདྲ་ཞུས་པ་ཡིན་ན། ད་ལྟ་བོད་ཀྱི་ངོ་སྤྲོད་སྙིང་བསྡུས་དང་བོད་ཀྱི་ལོ་རྒྱུས་དེ་ས་རཱ་རྒན་ལགས་ཀྱི་ཚེ་དབང་སྟོབས་ལགས་ཀྱིས་ང་ཚོ་ཕྱག་རོགས་གནང་གི་ཡོད། དེ་ནས་བོད་བཙན་བཟུང་དེ་ད་ལྟ་ཨ་རི་དོན་གཅོད་ལ་ཕྱག་ལས་གནང་མཁན་ཀུན་དགའ་ལགས་ཀྱིས་ང་ཚོ་ཕྱག་རོགས་གནང་གི་ཡོད། དེ་ནས་ད་ལྟའི་བོད་དེ་ད་ལྟའི་བོད་བྱས་ཨ་ནི་འགོག་རྒོལ་བྱས། དེ་ལ་ད་ལྟ་ང་ཚོ་གི་ལོན་ཌོན་ནས་ཡིན་པའི་ཀེཊ་དང་ནེ་པཱལ་ནས་ཡིན་པའི་དགའ་ལྡན་བཀྲ་ཤིས་ལགས་ཀྱིས་ང་ཚོ་ཕྱག་རོགས་གནང་བསྡད་ཀྱི་ཡོད། དེ་ནས་ཁོར་ཡུག་དེ་ད་ལྟ་དེ་གཙོ་བོ་འགན་དེ་ང་ཚོ་གི་དྲིལ་བསྒྲགས་དྲུང་ཆེ་ཟླ་སྒྲོན་ལགས་བྱས། དེ་གི་ལྷན་དུ་ད་ལྟ་ཁོར་ཡུག་ཚན་པའི་འགན་འཛིན་བསྟན་པ་རྒྱལ་མཚན་ལགས་དང་ཨ་ནི་ཨ་རི་ནས་ཡིན་པའི་ཕི་ནིགས་ཀྱིས་ང་ཚོ་དེ་བཀོད་སྒྲིག་གནང་བསྡད་པ་ཡོད། ད་གྲོས་ཆོད་དེ་ད་ལྟ་ད་ངེད་ཀྱིས་ད་ལྟ་དེ་བྱས་ཐབས་ཤེས་འདྲ་ཞུས་བསྡད་ཀྱི་ཡོད། བཙན་བྱོལ་ནང་དེ་གཙོ་བོ་དེ་ད་ལྟ་ང་ཚོ་གི་གཞུང་ཞབས་ཟུར་པ་ཚོགས་དྲུང་གི་སྐུ་ངོ་སྟོབས་རྒྱལ་ལགས་ཀྱིས་ད་དེ་བཙན་བྱོལ་ནང་གི་ནང་དོན་བཀོད་སྒྲིག་དེ་གནང་བསྡད་ཀྱི་ཡོད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་རྣམ་དང་ད་ཅིག་བཀའ་སློབ་ཞུ་དགོས་རེད་བ། དེའི་ཐོག་ལ་ང་ཚོ་ས་ཆ་ད་ཆེ་ཤོས་འདྲ་ཅིག་བཞག་ཡོད་རེད། དེའི་གི་ནང་དོན་བཀོད་སྒྲིག་གནང་མཁན་གཙོ་བོ་དེ་སྐལ་རྡོར་ལགས་བྱས། ཁོང་གི་ཕྱག་རོགས་ད་ལྟ་ང་ཚོ་དང་བླངས་ཞབས་ཞུ་བ་བདེ་ཆེན་ལགས་བཅས་ཁོང་རང་ཚོ་ཕྱག་ལས་གནང་བསྡད་ཀྱི་ཡོད། རེ་བ་དང་ལམ་ལྷོང་དེ་ཟླ་སྒྲོན་ལགས་དང་ཀེཊ་གིས་འགན་གནང་བསྡད་ཀྱི་ཡོད་རེད། དེ་ལྷན་དུ་ད་ལྟ་ང་ཚོ་གིས་ད་ཅིག་ནང་དོན་བཀོད་སྒྲིག་གནང་མཁན་མང་པོ་ཅིག་གིས་འགའ་ཤས་བོད་ཡིག་ནང་ལ་བྲིས་གནང་གི་ཡོད་རེད། འགའ་ཤས་དབྱིན་སྐད་ནང་ད་དབྱིན་ཡིག་ནང་བྲིས་གནང་གི་ཡོད་རེད། ད་དེ་ཚོ་ཚང་མ་ང་ཚོ་གིས་ཕབ་བསྒྱུར་བྱས་ལ་ད་ཅིག་ཤེས་རིག་རྩོམ་སྒྲིག་སྡེ་ཚན་གྱི་སྐུ་ངོ་ཀརྨ་སྨོན་ལམ་ལགས་ལ་ང་ཚོ་འབོད་སྐུལ་ཞུས་བྱས། ད་ལྟ་ཀརྨ་སྨོན་ལམ་ལགས་ཀྱིས་ད་ལྟ་ང་ཚོ་ཕྱག་རོགས་གནང་བསྡད་ཀྱི་ཡོད། འོ་འདི་འདྲ་ཅིག་ཞུ་ན། དགོངས་དག་ད་ལྟ་ང་ཚོ་གལ་ཆེན་པོ་ཅིག་ད་ལྟ་ང་ཚོ་ཐོག་ཁ་འགྲེམས་སྟོན་ཁང་འདྲ་ནི་སྐད་ཡིག་གསུམ་ནང་ཡོད། བོད་ཡིག་དབྱིན་ཇི། ཧིན་དི་བཅས། ད་ང་ཚོ་ད་ལྟའི་འགྲེམས་སྟོན་ཁང་འདྲ་ཡིན་ད། བོད་ཡིག་དབྱིན་ཇི། ཧིན་དི་གསུམ་མ་ཡིན་པའི་ད་ཅིག་ཕྱི་རྒྱལ་རྒྱལ་ཁབ་འདྲ་མིན་ནས་ད་མི་མང་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་མིའི་ཕོན་ཆེན་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ང་ཚོ་ཡི་གེ་མང་པོ་བྱས་ན་འགྲེམས་སྟོན་གྱི་དབྱིངས་ད་ཅིག་མི་ཕན་ཡུལ་ལས་ཏེ་སྤྲོ་བོ་མེད་པ་དེ་འདྲའི་གནས་སྟངས་ཆགས་བསྡད་དུས། ང་ཚོ་གི་སྤྱིར་བཏང་སྐད་ཡིག་དེ་དབྱིན་ཇི་དང་བོད་ཡིག་གཅིག་པོ་བྱས། དེ་ནས་ང་ཚོ་གི་ད་ལྟ་ཨོ་ཌི་ཡོ་གའིཌ་ཞུ་དགོས་ར། ཨོ་ཌི་ཡོ་གའིཌ་བྱས། ཨ་ནི་ང་ཚོ་གི་མིའུ་ཛི་ཡམ་ཨེབ་སི་ཅིག་ང་ཚོ་གི་ད་ལྟ་བཟོ་གི་ཡོད། དེ་གཙོ་བོ་ཚང་མ་ད་ལྟ་ང་ཚོ་གི་ཇེག་ལབ་དེ་ཁོ་རང་ཧྥ་རན་སི་ནས་ཕེབས་ཡོད་རེད། ཨ་ནི་ཁོ་རང་བས་ད་ཅིག་དང་བླངས་ཁོ་རང་གི་ངོ་བོའི་ཐོག་ནས་དེ་ཕེབས་ཡོད་རེད། ཁོ་རང་གིས་ང་ཚོ་ཕྱག་རོགས་གནང་གི་ཡོད། དེ་ནང་ད་ཅིག་ང་ཚོ་གི་ཨེབ་སི་དང་ཨོ་ཌི་ཡོ་གའིཌ་བརྒྱུད་བྱས་ནས་རྒྱ་མི་ཕེབས་པ་ཡིན་ན་རྒྱ་སྐད་ཐོག་ནས་གསན་ཐུབ་ཡ་དེ། རྒྱ་གར་ཕེབས་ན་ད་ཅིག་ཧིན་དི་སྐད་ནས་གསན་ཐུབ་ཡ་བྱས། ཨ་ནི་ཧྥ་རེན་ཆི་རེད། སི་པེ་ནིཤ་རེད། དེ་ཚོ་ཚང་མ་ད་སྐད་ཡིག་སྣ་མང་ཅིག་ད་ཅིག་ང་ཚོ་གི་ཨོ་ཌི་ཡོ་གའིཌ་ནས་གསན་ཐུབ་ཡ་ཞིག་དེ་འདྲའི་ཅིག་གི་ད་ང་ཚོ་གི་འཆར་གཞི་ཞུས་བསྡད་ཀྱི་ཡོད། དེ་ནས་ད་གིན་སློབ་ཡོན་སྒང་ལ་ངས་ཅིག་ཞུས་ན་བསམ། ད་ལྟ་ལོ་གཉིས་ཀྱི་ད་ཅིག་རབ་འབྱམས་པའི་གི་ད་ཅིག་སློབ་ཡོན་ང་ཚོ་ཕུལ་ནས། ཨ་ནི་ད་ཕ་གིའི་སློབ་སྦྱོང་དེ་ད་ཅིག་ཕ་གིའི་ལོ་གཉིས་རྗེས་ལ་འགྲུབ་པའི་རྗེས་ལ། ཨ་ནི་ང་ཚོ་གི་བཀའ་ཤག་ལ་སྙན་སེང་ཞུས་བྱས་འགྲེམས་སྟོན་ཁང་ནང་ལོ་གསུམ་ཉུང་མཐར་ད་ང་ཚོ་གི་ཕྱག་ལས་གནང་ཡས་ཀྱི་ང་ཚོ་གན་རྒྱ་ཞུ་ཡས་བྱས། ཨ་ནི་ད་འདི་ད་ལྟ་སྤྱིར་བཏང་ད་ལྟ་ང་ཚོ་ཤེས་རིག་ལས་ཁུངས་བརྒྱུད་བྱས་ང་ཚོ་གསལ་བསྒྲགས་གནང་དུས་ད་ཚང་མ་ད་འཁོད་འགྲོ་གི་རེད། ཨ་ནི་དེ་ནས་ཨ་ནི་ངས་ད་ལྟ་སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་ལ་ད་ལྟ་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་གི་ལས་གཞི་དང་འབྲེལ་བའི་གི་ང་ཚོ་གི་ད་ཆ་དེབ་ཆུང་ཅིག་པར་སྐྲུན་ཞུས་ཡོད། དེ་ཅིག་དབུ་འབྱེད་གནང་རོགས་གནང་ཞུ་ཡིན། རེ་རེ་ཕུལ་ཞིང་ཚང་མ་ཁྱེད་ལྟ་བུའི་མཉམ་དུ་ཡིན་ད་ལོ། ཡང་ཚང་མ་རེ་རེ་ཡོད་ན། མཉམ་དུ་ཡིན་ད་ལ། གོ་ཤུ་ནོར་མ་སོང་། ལ་ཐུགས་ཆེ་གནང་། ད་དེ་ནས། དེ་ནས་ད་ང་ཚོ་གི་ཡང་བོད་ཀྱི་འགྲེམས་སྟོན་ཁང་གི་ཆེད་དུ་ད་ང་ཚོ་གི་གོ་རྟོགས་དང་ཁྱབ་སྤེལ་ཞུ་བའི་ཆེད་དུ་ང་ཚོ་གི་ཊི་ཤར་ཞིག་གསར་སྐྲུན་ཞུས་ཡོད་པ་དེ་ཅིག་དཀར་པོ་དེ་ངས་བྱས། ནག་པོ་དེ་གཞན་པ་ཞིག་གནང་བ། ཨོ་ཧོ། དེ་རེད། ཁྱེད་རང་ལ། ད་ནང་ལོགས་ཁོང་ཡིན་ས་རེད། ལ་ཐུགས་ཆེ་གནང་། མཛད་རིམ་གཉིས་པ། དྲིལ་བསྒྲགས་དྲུང་ཆེ་སྲིད་བློན་ཤར་གླིང་ཕུན་ཚོགས་ཟླ་སྒྲོན་ལགས་ནས། བོད་ཀྱི་འགྲེམས་སྟོན་ཁང་གསར་པའི་ནང་དོན་བཀོད་སྒྲིག་དང་བརྗོད་གཞི་སོགས་དང་འབྲེལ་བའི་དུས་ཚོད་དྲན་སྐུལ་ཞིག་གསལ་བསྒྲགས་ཡོད། དཔལ་ལྡན་སྲིད་སྐྱོང་མཆོག་ཕྱག་སྦྲེལ་དྲུང་ཆེ་ཟུར་པ་བདག་པོ་ལགས་དང་། འགྲེམས་སྟོན་ཚན་པའི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས། དེ་ནང་བཞིན་དྲུང་པ་དབྱངས་སྐྱིད་ལགས། གསར་འགོད་པ་གང་མང་ཅིག་ཕེབས་ཤག་དེ་ནང་བཞིན་ད་ལྟ་ང་ཚོ་ཉིན་གཉིས་རིང་ག་ལ་ འགྲེམས་སྟོན་གསར་པའི་ལས་གཞི་ཆེད་དུ་ནང་དོན་བཀོད་སྒྲིག་གནང་མཁན་དང་ཨ་ནི་སྤྱི་ཡོངས་ཀྱི་འགན་འཁྱེར་ཡ་Content Developers དང་Curators གི་ཚོགས་འདུ་ཉི་མ་གཉིས་ཅིག་ཚོགས་བྱས། ད་ལྟ་རང་ང་ཚོ་མཇུག་བསྒྲིལ་ནས་ནོར་བུ་གླིང་ག་ལ་མཇུག་བསྒྲིལ་ནས་ད་ད་ལྟ་དེ་ལ་གསར་འགོད་ལྷན་ཚོགས་འདིའི་སྟེང་བཅར་ཡོད་རེད། སོ་ཁོང་རྣམ་ཚོ་ཚང་མ་ད་ལྟ་རྒྱབ་དེ་ལ་བཞུགས་ཡོད་རེད། གཙོ་བོ་འགྲེམས་སྟོན་གསར་པའི་ལས་འཆར་འདི་དང་འབྲེལ་བའི་དམིགས་ཡུལ་ག་རེ་ཡིན་མིན་དང་ད་རྒྱབ་ལྗོངས་དང་ནང་དོན་དང་དེ་ཚོ་བཀྲ་བྷེ་ལགས་གསུངས་ཚར་སོང་། འདི་ག་ལ་ཞིབ་ཕྲ་དཔལ་ལྡན་སྲིད་སྐྱོང་མཆོག་ནས་བཀའ་གནང་གི་རེད། ད་ལྟ་ངེད་ཀྱིས་གསལ་བསྒྲགས་བྱེད་ཡ་གལ་ཆེན་པོ་ཞིག་འདུག་རྩ་བའི་བཀྲ་བྷེ་ལགས་གསུངས་པ་ནང་བཞིན་ང་ཚོ་འགྲེམས་སྟོན་གསར་པའི་ནང་ལ་གཏན་འཇགས་བརྗོད་གཞི་ཁག་ལ་གནད་དོན་མ་འདྲ་11་ད་བོད་ལོ་རྒྱུས་ནས་ཕྱིན་ནས་བཙན་འཛུལ། དེ་ནང་བཞིན་དེང་དུས་ཀྱི་དེང་རབས་ཀྱི་བོད། དེ་ནང་བཞིན་མནར་གཅོད། ཁོར་ཡུག་བཙན་བྱོལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ནང་བཞིན་བོད་ནང་ད་ཞི་རྒོལ་དང་དེ་མུ་མཐུད་ནས་གནང་བསྡད་ཡོད་པ་འདིའི་སྟེང་ལ་ང་ཚོ་གཏན་འཇགས་བརྗོད་གཞི་ཁག་མ་འདྲ་ཆགས་བསྡད་ཡོད་རེད། དེ་ནང་ནས་གཏན་འཇགས་བརྗོད་གཞི་གལ་ཆེ་ཤོས་ཅིག་ག་རེ་འདུག་ལབ་ན་དྲན་གསོ་གནང་ཡ་དེ་རེད་ཤག་ང་ཚོ་བོད་ཀྱི་འགྲེམས་སྟོན་གསར་པ་འདི་དྲན་གསོ་གི་འགྲེམས་སྟོན་གལ་ཆེན་པོ་ཆགས་ཡ་རེད་ཤག་ཨིན་སྐད་ནང་ལ་ཡིན་ན་Memorial Project འདི་དཔེ་མ་སྲིད་གལ་ཆེན་པོ་ཆགས་ཡ་རེད་ཤག་གང་ཟེར་བོད་ཀྱི་ལོ་རྒྱུས་དེ་ཡོང་དུས་ང་ཚོ་དྲན་གསོ་བྱེད་ཡ་མང་པོ་ཞེ་པོ་ཅིག་འདུག་ལྷག་པར་དུ་དྲན་གསོ་བྱེད་ཡ་ནང་ནས་གཙོ་ཆེ་ཤོས་འདི་བོད་མི་ས་ཡ་གཅིག་དང་འབུམ་གཉིས་འདས་གྲོངས་སུ་ཕྱིན་པ་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་རྒྱལ་གཅེས་བོད་མི་ས་ཡ་གཅིག་དང་འབུམ་གཉིས་འདི་ང་ཚོ་དྲན་གསོ་བྱེད་ཡ་འདི་ང་ཚོ་ད་ལྟའི་མི་རིགས་ཀྱི་མི་རབས་ལབ་དགོས་རེད། ང་ཚོའི་གི་ལས་འགན་ཅིག་ཆགས་ཀྱི་ཡོད་རེད། བོད་མི་ཡིན་པའི་ཆ་ནས་ལྷག་པར་དུ་ང་ཚོ་སྒྲིག་འཛུགས་ངོས་ནས་དང་འགྲེམས་སྟོན་འདིའི་བརྒྱུད་རིམ་ཐོག་ནས་ཁོ་རང་ཚོ་དྲན་གསོ་འདི་གང་ཐུབ་ཐུབ་ཚད་མཐོ་བོ་ངོས་ནས་དྲན་གསོ་བྱེད་ཐུབ་ཡ་སྒྱུ་རྩལ་བརྒྱུད་ནས་དང་དེང་དུས་ཀྱི་འཕྲུལ་ཆས་བེད་སྤྱོད་བཏང་པ་དང་དེ་འདྲའི་ཐོག་ནས་དྲན་གསོ་བྱེད་ཐུབ་ཡ་གལ་ཆེན་པོ་ཡོད་དུས་ད་རིང་འདིའི་གི་བརྗོད་གཞི་འདིའི་ཐོག་ལ་ང་ཚོའི་གི་ནང་དོན་བཀོད་སྒྲིག་ཡིན་པ་ཡིན་ནའི་རེད། ཁྱད་ལས་པ་རྩ་བ་ཉིད་ནས་གླ་ཡོད་མ་རེད། འདི་བོད་མི་རང་ནས་ཡ་བསམ་ཚུལ་ཡིན་ནའི་རེད། དགོངས་འཆར་ཡིན་ནའི་རེད། ནང་དོན་ཡིན་ནའི་རེད། འདི་བཀོད་སྒྲིག་འདི་བོད་མི་རང་ནས་ཡར་སླེབས་པ་ཡིན་ན་ཟེར་ལ། ད་འདི་ལ་ཡང་ང་ཚོའི་གི་གྲོས་བསྡུར་མང་པོ་བྱས་བྱས་བོད་མི་ཙམ་མ་རེད། ད་བོད་དོན་ལ་དབྱིངས་ཡོད་མཁན། དོ་དབྱིངས་ཡོད་མཁན། ཤ་ཚ་ཡོད་མཁན། ཚང་མ་ལ་ད་ང་ཚོ་གང་ལྟར་རྒྱ་ཁྱབ་ཀྱི་འགྲན་བསྡུར་ཅིག་ད་རིང་མར་གསལ་བསྒྲགས་ཞུ་གི་ཡོད། Open Competition ཞུ་གི་རེད་བ། དེའི་ནང་ལོགས་ལ་བོད་མི་ས་ཡ་གཅིག་དང་འབུམ་གཉིས་དྲན་གསོ་བྱེད་ཡ་གི་ཨིན་སྐད་ནང་ལ་ཡིན་ན་Martyrs Memorial Project ལབ་ནས་དེ་ང་ཚོ་དེ་རིང་གསལ་བསྒྲགས་ཞུས་བྱས་འདི་ལ་ང་ཚོ་དངུལ་འབོར་རྒྱ་གར་སྒོར་མོ་100000་མར་གསལ་བསྒྲགས་ཞུ་གི་ཡོད། ད་འདི་ད་རིང་ཟླ་བ་དང་པོའི་ཚེས་12་ནས་གསལ་བསྒྲགས་བསྐྱངས་པ་ནས་བཟུང་ནས་2018་ལོ་སྤྱི་ཟླ་3་པའི་ཚེས་10་ལ་འདི་གི་ནང་དོན་འདི་ཡིན་པ་ཡིན་ནའི་རེད། ད་ད་ལྟ་གོ་དོན་ལབ་ཀྱི་ཡོད་པ་ཡིན་ནའི་རེད། ཨིན་སྐད་ནང་ལ་ཡིན་ན་Concept Brief འདི་ཅིག་ཡ་མང་ཚོགས་ནས་ཡར་སླེབས་ཡ་ཅིག་ང་ཚོས་ཀྱི་འདུག་སེ་འབད་བརྩོན་བྱེད་ཀྱི་ཡོད། སོང་ཙང་ད་ད་རེས་བརྒྱུད་ལམ་འདིའི་བརྒྱུད་ནས་ང་ཚོ་Martyrs Memorial Project གི་Open Competition འདི་བོད་པ་དང་བོད་པ་མ་ཡིན་པ་Tibetans non-Tibetans གཉིས་ཆ་ལ་མར་གསལ་བསྒྲགས་བསྐྱངས་པའི་ཐོག་ནས་ཚང་མས་གང་ཐུབ་ཅི་ཐུབ་ཀྱིས་མཉམ་ཞུགས་གནང་ཡ་གི་རེ་བ་ཞིག་རྒྱག་གི་ཡོད། འདི་དང་མཉམ་དུ་གལ་སྲིད་ང་ཚོའི་གི་འདི་འདོད་བློ་ཁེངས་པ་མ་བྱུང་ན་ཡང་ལན་མ་ལན་དང་ཕྱག་དངུལ་དེ་ཐོབ་མ་ཐོབ་དེ་དྲི་བ་ཞིག་སླེབས་ཀྱི་རེད། སོང་ཙང་ཡང་ཁོ་གང་ཐུབ་ཀྱི་ཚད་ལྡན་ཅིག་འགྲེམས་སྟོན་ཅིག་ལ་མི་རིགས་ཅིག་འདས་གྲོངས་ཕྱིན་པ་ཅིག་དྲན་གསོ་བྱེད་ཡས་ཀྱི་འདི་གི་ཚད་ལྡན་དང་འདི་ལ་དཔག་པའི་ང་ཚོ་ཟུར་དཔང་ཡིན་པ་ཡིན་ནའི་རེད། ལས་འཆར་གྱི་གོ་སྒྲིག་གནང་མཁན་ཡིན་པ་ཡིན་ནའི་རེད། ད་Curators ཁོ་རང་ཚོ་གི་འདོད་བློ་ཁེངས་པ་ཅིག་དང་ཚད་ལྡན་ཅིག་སླེབས་ཐུབ་ཡས་ཀྱི་རེ་བ་ཞུ་གི་ཡོད། སོང་ཙང་ཐུགས་རྗེ་ཆེ། དེ་ནས་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ནས་འགྲེམས་སྟོན་ཁང་དུ་བསྐྱོད་དེ་ཆེད་ལས་སློབ་སྦྱོང་ཆེད་དམིགས་བསལ་སློབ་ཡིག་ཅིག་གསལ་དཔལ་ལྡན་སྲིད་སྐྱོང་མཆོག་དང་ཕྱག་སྦྲེལ་ཟླ་སྒྲོན་ལགས། འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་དབུས་པའི་ཨ་ནི་གསར་འགོད་པ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ད་ལྟ་ངས་མར་གསལ་བསྒྲགས་ཞུ་ཡ་དེ། ད་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ཟེར་ནའི་རེད། ད་གང་ཅི་བོད་ཀྱི་འགྲེམས་སྟོན་ཁང་དེ་རྒྱལ་སྤྱིའི་ནང་ལ་ཡ་ཚད་ལྡན་ཅིག་ཡོང་ཡག་གི་ཐོག་ལ་ཡ་ད་འཆར་གཞི་འདུག་བཀོད་གནང་གི་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་བར་ལ་ཡ་ང་ཚོ་འགྲེམས་སྟོན་ཁང་ལ་ཡ་ཕྱག་ལས་གནང་མཁན་ཚང་མ་ཨ་ནི་འགྲེམས་སྟོན་དང་འབྲེལ་བའི་གི་སློབ་སྦྱོང་དང་ཉམས་མྱོང་དང་ད་ནང་བཞིན་གྱི་སྦྱོང་བརྡར་མེད་པ་ཡིན་པའི་ཆ་ནས་དཀའ་ངལ་ཅིག་རང་བཞིན་འཕྲད་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ད་ཅིག་ག་སོགས་ལས་བྱེད་གསོ་སྐྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་གང་ཅི་རྒྱལ་སྤྱིའི་གི་ཚད་ལྡན་ཨ་ནི་འགྲེམས་སྟོན་ཁང་ཅིག་ཡོང་ཡ་ལ་ཡ་ཨ་ནི་ལས་བྱེད་ཨ་ནི་སྦྱོང་བརྡར་ཡོད་པ་དང་ཨ་ནི་ཤེས་ཡོན་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་འགྲེམས་སྟོན་ཁང་ནས་ད་ད་ལྟ་ ལས་འཆར་ཅིག་འདུག་སེ་བྱས་བྱས་གཏན་འབེབས་གནང་ཡོད་རེད། ཕྱག་དངུལ་འབུམ་2་ཅིག་ཟུར་བཅད་གནང་བྱས་བྱས། དེ་ད་འདི་ད་བོད་རིགས་ཨ་ནི་འགྲེམས་སྟོན་དང་འབྲེལ་བའི་གི་སློབ་སྦྱོང་གནང་མཁན་ཡོད་པ་དང་དོ་སྣང་ཡོད་པ་དེ་འདྲ་ལ་ཡ་ད་ང་ཚོའི་MA་གི་ MA་ཟེར་ནའི་རེད། ད་རབ་འབྱམས་པ་དེའི་གི་ག་ཟེར་ད་གནས་ཚད་དེའི་ཐོག་ལ་ཡ་ད་གང་ཅི་དུ་སློབ་ཡོན་ཅིག་མར་གསལ་བསྒྲགས་ཞུ་གི་ཡོད། ད་འདི་ལོ་2་ཀྱི་ག་ཟེར་MA་གི་ཌི་གི་རི་དེ་ད་གང་ཅི་འགྲེམས་སྟོན་འབྲེལ་བའི་གི་སློབ་སྦྱོང་གནང་ཡ་དུ་གསལ་བསྒྲགས་ཞུ་གི་ཡོད། དེ་ད་འདི་རྣམ་པ་ཚང་མས་གི་ག་ཅི་ང་ཚོ་བོད་རིགས་དོ་སྣང་ཡོད་པ་དང་ཨ་ནི་འགྲེམས་སྟོན་བྱེད་མཁན་གྱི་ཐོག་འགྲེམས་སྟོན་ཐོག་ལ་ཡ་དོ་སྣང་ཡོད་མཁན་དབྱིངས་ཡོད་མཁན་དེ་འདྲ་ཡོད་ན་གསལ་བསྒྲགས་རྒྱ་གང་ཅི་གནང་རོགས་གནང་ཞུ་གི་ཡིན། རྩ་བའི་དེའི་གི་ཨ་ནི་སློབ་ཡོན་འདི་བཀའ་ཤག་ལ་ཡ་སྙན་སེང་ཞུས་རྗེས་ཨ་ནི་བཀའ་འཁྲོལ་ཐོབ་པའི་རྗེས་ལ་ཡ་ད་སྤྱིར་བཏང་ང་ཚོ་སློབ་ཡོན་དང་འབྲེལ་བའི་འདི་ཤེས་རིག་ལས་ཁུངས་ནས་མར་འདུག་གསལ་བསྒྲགས་གནང་དགོས་རེད། དེ་ད་ང་ཚོས་ཤེས་རིག་ལས་ཁུངས་བརྒྱུད་ནས་མར་ཕུལ། དེ་ཆ་རྐྱེན་དང་དེ་ཚང་མ་ནམ་རྒྱུན་སློབ་ཡོན་གནང་ཡག་གི་ཆ་རྐྱེན་གཞིར་བཟུང་དེར་འགྲོ་བསྡད་ཀྱི་རེད། ཡིན་ནའི་ད་དེ་གལ་ཆེན་པོ་དེ་ཡིན་པའི་ཆ་ནས་ཨ་ནི་འགྲེམས་སྟོན་ཚན་པའི་ངོས་ནས་མར་གསལ་བསྒྲགས་གནང་ཡག་དང་ད་ག་ནང་བཞིན་གྱི་ད་ཅིག་སློབ་སྦྱོང་གནང་སའི་གི་ད་མཐོ་རིམ་སློབ་གྲྭ་ཟེར་ནའི་རེད། དེ་འདྲའི་ཁག་ཅིག་ད་སློབ་སྦྱོང་གནང་ས་དེ་འདྲའི་ཁག་ཁ་ཤས་ཤིག་ཡོད་རེད། དེ་འདྲའི་ཐོག་ལ་ཡ་ཡང་ག་ཟེར་རེད། འགྲེམས་སྟོན་ཚན་པའི་ངོས་ནས་སློབ་སྟོན་གནང་ཡག་རེད། ད་ག་ནང་བཞིན་གྱི་ད་ཅིག་གི་དེ་འདྲའི་ནང་ལ་ཚུད་ཡག་ཐོག་ལ་ཡ་ཨ་ནི་རྒྱབ་སྐྱོར་དང་མཐུན་འགྱུར་གནང་གི་ཡིན་ཟེར་བྱས་བཀའ་གནང་ཤག་དེ་ད་འདི་མར་གསལ་བསྒྲགས་ཞུ་ཡ་ཡིན། དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད། མི་ཅིག་ག་ཟེར་རེད། ད་རྒྱུ་དགོས་ཀྱི་རེད། ཡིན་ནའི་རྒྱུ་དེ་བེད་སྤྱོད་བཏང་ཡ་ལ་ཡ་ཨ་ནི་ཤེས་ཡོན་ད་ག་ཟེར་ཟབ་སྦྱོང་སློབ་སྦྱོང་དེའི་ཐོག་ལ་ད་ལས་གཞི་ག་རེའི་ཐོག་ལ་ཡ་ཨ་ནི་མཁྱེན་མཁན་ཞིག་དང་མགོ་ཚོས་མཁན་ཞིག་དང་འདི་གལ་ཆེན་པོ་ཆགས་ཡོད། དེ་ད་འདི་ངས་མར་གསལ་བསྒྲགས་ཞུ་ཡ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ནས་བོད་ཀྱི་འགྲེམས་སྟོན་ཁང་དངོས་སུ་དྲིལ་བསྒྲགས་དང་སྦྲགས་གསུང་བཤད་གནང་། ལགས་སོ། ད་ཕལ་ཆེར་ཞུ་དགོས་ཆ་ཚང་ཞུས་ཚར། ཡིན་ནའི་འདི་ཞུས་ན་བསམ། གོང་ས་མཆོག་ནས་བཀའ་གནང་བ་གཞིར་བཟུང་། རེ་བ་ཡག་ས་ནས་བྱས། གྲ་སྒྲིག་སྡུག་ས་ནས་བྱེད་དགོས་རེད་ཞེས་བཀའ་གནང་བ་གཞིར་བཟུང་། བཀའ་ཤག་སྐབས་15་པ་ནས་ད་5་དང་50་གི་འཆར་སྣང་བྱས་བྱས་ཚོགས་འདུ་ཚོགས་ཡོད་རེད་ལ། འདི་དང་འབྲེལ་བའི་ང་ཚོའི་ལས་གཞི་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁག་ལ་གཞི་རྩའི་ང་ཚོའི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ད་ལོ་5་ནང་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་སྒྲུབ་པའི་ཐོག་ནས་བོད་ནང་ལ་བོད་མི་ལ་ནི་ཁོ་ད་མིང་དོན་མཚུངས་པའི་རང་སྐྱོང་སྒྲུབ་པའི་དེ་གཙོ་ཆེ་ཤོས་རེད། འདི་སྒང་ལ་ང་ཚོས་གལ་ཆེ་ཤོས་བརྩི་དགོས་རེད་ལ། འབད་བརྩོན་ཆེ་ཤོས་ད་ག་རང་གནང་དང་གནང་མུས་རེད། ཡིན་ནའི་ཡང་མཉམ་དུ་ད་ལོ་50་གི་ང་ཚོ་འཆར་གཞི་བཏིང་བ་ཡིན་ནའང་བཏིང་དགོས་གལ་ཡོད་རེད། འཆར་གཞི་ཞིག་དགོས་གལ་ཡོད་རེད། དེ་ཡིན་དུས་ག་རེ་བྱས་འདུག་བལྟས་ཡོང་དུས་སྐབས་ལ་གཞི་རྩའི་ད་བོད་མི་སྒྲིག་འཛུགས་གནས་དགོས་ཡ། ཨ་ནི་གཙོ་ཆེ་ཤོས་བོད་མི་རྩ་དོན་དེ་གནས་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་སྐབས་ལ་ཨ་ནི་ང་ཚོ་ག་རེ་བྱས་འདུག་ཟེར་ཡོང་དུས། ད་འདི་ནང་ལ་ལྷན་ཁང་རེ་རེ་རེ་ལས་གཞི་ཁག་མང་པོ་ཞེ་དྲག་ཡོད་རེད། ད་དྲིལ་བསྒྲགས་ལས་ཁུངས་དང་འབྲེལ་བ་ཐད་ཀར་འབྲེལ་བ་ག་རེ་ཡོད་རེད་ཟེར་ན། ཨ་ནི་བོད་དོན་ཐོག་ནས་གོ་རྟོགས་སྤེལ་ཡ་དེ་རེད། ཨ་ནི་རྒྱབ་སྐྱོར་འཚོལ་ཡ་དེ་རེད། དེ་ཡིན་དུས་སྐབས་ལ་ཨ་ནི་སྤྱི་ཚོགས་སྤྱི་ཡོངས་ནང་ལ། འཛམ་གླིང་སྤྱི་ཡོངས་ནང་ལ་ཨ་ནི་བོད་དོན་སྐོར་ལ་ཤ་ཞེན་ཡོད་རེད་ཟེར་ན། ཤ་ཞེན་ཧ་ལས་པའི་ཆེན་པོ་ཞེ་དྲག་རེད། རྒྱ་གར་ནང་ལ་རེད། འཛམ་གླིང་སྤྱི་ཡོངས་ནང་ལ། ཡིན་ནའི་ཡང་ཉེ་བའི་ཆ་ནས་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་གཙོས་པའི་བོད་མི་ནང་ལ་བོད་དོན་སྒང་ལ་རྒྱབ་སྐྱོར་བྱེད་མཁན་དངོས་སུ་མང་རུ་འགྲོ་གི་ཡོད་རེད། ཉུང་རུ་འགྲོ་གི་ཡོད་རེད་ཞེས་བྱས་བགྲོ་གླེང་ཅིག་འགྲོ་དང་འགྲོ་བཞིན་པ་རེད། ད་འདི་ཚོ་ཞིབ་འཇུག་བྱས་ཡོང་དུས་སྒང་ལ་རྒྱུ་མཚན་གཅིག་ག་རེ་འདུག་ཟེར་ན། བོད་དོན་སྒང་ལ་ཤ་ཞེན་ཡོད་པ་གཅིག་ལ་རྒྱབ་སྐྱོར་ཐོབ་ཡ་ཆེད་དུ་ག་རེ་བྱེད་དགོས་འདུག་ཟེར་ན། གོ་རྟོགས་སྤེལ་དགོས་ཀྱི་འདུག་བོད་ག་འདྲ་རེད། གོང་ས་མཆོག་འཛམ་གླིང་སྤྱི་ཡོངས་ན་སྙན་གྲགས་ཆེ་བ། བོད་ལ་གདུག་རྩུབ་བཏང་གི་ཡོད་པ་ཧ་གོ་བ་བྱས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་གནས་སྟངས་ཡིན་ནའི་ཧ་གོ་བ་བྱས། ཡིན་ན་ཡང་རྒྱབ་སྐྱོར་རག་ཡ་ཆེད་དུ་ཨ་ནི་ད་ལྟའི་གནས་སྟངས། ཨ་ནི་བོད་ཀྱི་ལོ་རྒྱུས་ཆ་ཚང་བ་ཞིག་དང་གོ་རྟོགས་སྤེལ་ཤིན་ཏུ་གལ་ཆེན་པོ་རེད་ཤག་འདི་ཡོང་དུས་སྒང་ལ་ང་ཚོ་ལོ་60་དང་དེའི་སྔོན་ད་ལོ་སྟོང་ཕྲག་གི་ལོ་རྒྱུས་འདི་གའི་ཚང་མ་ཨ་ནི་ང་ཚོ་འགྲེལ་བཤད་རྒྱབ་གར་འགྲོ་ཡོང་དུས་སྒང་ལ་དཀའ་ལས་ཁག་པོ་ཆགས་ཡོང་གི་རེད། དེ་ང་ཚོ་སྐུ་མགྲོན་མང་པོ་ཞེ་དྲག་ཕེབས་ཀྱི་ཡོད་རེད། སྐུ་མགྲོན་མང་པོ་ཞིག་ཕེབས་ཏེ་མཚམས་མཚམས་གནད་ཡོད་མི་སྣ་ཕེབས་ཚར་བའི་གཞུག་གུ་ལ། ད་ང་ཐུག་པའི་སྐབས་ལ་ག་རེ་ཟེར་དགོས་ཟེར་ན། ད་ཁྱེད་རང་ང་ལ་ཨ་ནི་བོད་སྐོར་ནས་ལོ་རྒྱུས་ཏོག་ཙམ་འགྲེལ་བཤད་རྒྱག་རོགས་བྱེད་དང་། ད་ལྟའི་གནས་སྟངས་ག་རེ་རེད། བོད་མིའི་སྒྲིག་འཛུགས་ག་རེ་གནང་དགོས་པ་རེད་ཞེས་བྱས་ནས་བཀའ་འདྲི་གནང་གི་འདུག་བཀའ་འདྲི་གནང་ཡོང་དུས་སྒང་ལ་ད་སྐར་མ་15་ལས་དུས་ཚོད་ཡོད་མ་རེད། ད་འདི་ནང་ལ་ད་ཁོ་རང་ལ་ང་ཚོ་ལས་དོན་དང་འབྲེལ་བའི་བཀའ་མོལ་གཞན་དག་གནང་ཡ་ཡོད་རེད། ད་ལོ་རྒྱུས་དང་ཆ་ཚང་ད་ལྟའི་བོད་ཀྱི་གནས་སྟངས་དང་ད་བོད་མིའི་སྒྲིག་འཛུགས་ག་རེ་གནང་དགོས་ཡོད་མེད་འདི་གའི་ཚང་མ་ཞུས་བསྡད་པ་ཡིན་ན་སྐར་མ་15་20་ཚོད་ཕྱེད་ཀ་ཚང་ཡ་ཅིག་ད་ཡོད་མ་རེད། འདི་སོང་ཙང་ ཨ་ནི་ང་ཚོ་སྤྱི་ཡོངས་ནས་ད་གང་གི་སྤྱི་ཡོངས་བོད་བཟོ་བཟོ་དགོས་རེད་ཟེར་གོ། འདི་རྒྱུ་མཚན་གང་ཟེར་ན་ད་བཞུགས་སྒར་རྡ་རམ་ས་ལ་ཟེར་ཡོང་དུས་སྒང་ལ་ཚང་མས་ཀྱི་ད་དངོས་གནས་རང་སྡེ་བ་ལ་བོད་དང་འབྲེལ་བའི་གི་ཆེན་པོ་ཅིག་ཡོད་རེད་བསམ་བསྡད་གོ་རེད། ཡུལ་སྐོར་སྤྲོ་འཆམ་པ་དང་གནས་མེད་མང་པོ་བྱས་བསྡད་ཡོང་དུས་སྒང་ལ་ནི་ཡ་གི་གཙུག་ལག་ཁང་འདུག་འདི་དཔེ་མཛོད་འདུག་འདི་ནི་མ་གི་ནོར་བུ་གླིང་ག་འདུག་དེ་མོ་ཊ་གླ་ཅིག་ཡར་ཡར་མར་མར་ཉིན་གང་རྒྱུག་ན་མ་གཏོགས་ཨ་ནི་མཇལ་མི་འདུག་དེ་ཡིན་དུས་སྒང་ལ་ནི་བོད་ཆུང་ཆུང་ཞེས་བྱས་Little Tibet or Little Lhasa བྱས་བྱས་ཨ་ནི་ང་ཚོ་དེ་འདྲ་བཟོ་ཐུབ་ན་བསམ་པའི་ཐོག་ནས་ད་གཞན་པ་བྱས་གང་མི་འདུག་ད་དེ་གངས་སྐྱིད་ལ་ཡོད་པའི་ཁང་པ་དེ་གི་ཚང་མ་བོད་བཟོ་བསྒྱུར་བཞག་པ་ཡིན་ན། ཨ་ནི་སྒོ་ཡིན་པ་ཡིན་ནའི་རེད། སྒེའུ་ཁུང་ཡིན་པ་ཡིན་ནའི་རེད། ནང་ལ་ང་ཚོ་རྗེས་དྲན་ཁང་ཡིན་པ་ཡིན་ནའི་རེད། བསྒྱུར་ཐུབ་པ་ཡིན་པ་ཡིན་ན་ཕྱིས་ནས་འདུག་སེ་མཇལ་ཡོང་དུས་སྒང་རང་ནས་ཨ་ལས། ད་ང་ཚོ་བོད་ནང་ལ་ཆོས་རིག་གཞུང་སྐད་ཡིག་གཏོར་བཤིག་བཏང་དགོས་པ་རེད། བོད་རྒྱ་སྡེ་བསྒྱུར་དགོས་པ་རེད། བོད་མི་རྒྱ་མི་རྒྱ་རིགས་ལ་བསྒྱུར་དགོས་པ་རེད་ཟེར་དུས་སྒང་ལ་ག་འདྲས་བསྒྱུར་དགོས་ཟེར་ན་ཕྱིའི་གི་སྒྱུ་རྩལ་ཐོག་ནས་ཡིན་པས་ནི་བསྒྱུར་དགོས་པ་རེད། ད་བོད་ཀྱི་སྒྱུ་རྩལ་ག་འདྲས་ཡོད་རེད་ལབ་ཡོང་དུས་སྒང་ལ་གངས་ཅན་སྐྱིད་གཤོངས་འདུག་སེ་ཕེབས་ཡོང་དུས་སྒང་ལ་ནི་བོད་པའི་གི་ཁང་པའི་བཟོ་ལྟ་དེ་འདྲས་རེད་ད། རྗེས་དྲན་ཁང་ནང་ལ་ཡིན་པ་ཡིན་ནའི་ཡང་ཅོག་ཙེ་ནས་བྱས་བྱས་ཨ་ནི་ང་ཚོའི་ག་ཚོད་རེད། གདན་ནས་བྱས་པའི་ནང་གི་ག་ཚོད་རེད། ང་ཚོ་བཟོ་ལྟ་བཟོ་ཡ་དང་དེ་གའི་ཚང་མ་ག་འདྲས་ཡོད་སྟོན་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོང་ས་རེད་ཅེས་གཅིག་འདིར་གཅིག་རྣམ་པ། ད་དེ་འདྲའི་ཕེབས་ཚར་བའི་གཞུག་གུ་ལ་ང་ཚོ་འགྲེམས་སྟོན་ཁང་ཆེན་པོ་ཞིག་དགོས་ཀྱི་འདུག་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་མེག་ལོར་སྒང་ལ་ཡོད་བཞག་པ་མེག་ལོར་སྒང་ཅིག་ལ་ཡོད་བཞག་པ་འདི་ད་ལྟ་བཀྲ་ཤིས་ཕུན་ཚོགས་ལགས་གསུངས་པ་ནང་བཞིན་རེད། དེ་ས་ཆ་ཆུང་དྲགས་ཨ་ནི་ང་ཚོ་འགྲེམས་སྤེལ་གཞན་ཁག་བྱེད་དུས་སྒང་མཐུན་འགྱུར་སྦྱར་ཐུབ་དང་མ་ཐུབ་དེ་འདྲ་ཡོང་གི་རེད། ད་བྱས་ཚར་བའི་གཞུག་ལ་ཆེ་ཙམ་བྱས་ན་བྱས་རྗེས་ད་དེ་མང་ཆེ་གི་Tea Buildings ལ་བཏགས་འདུག་བ། ཡང་མིང་ད་དུང་བཏགས་རྒྱུ་རེད་དེ་དཀྱིལ་ལ་T ཡོད། T དེ་ཊི་བེཊ་མཚོན་གྱི་རེད། ད་དེ་ནས་ཡང་ད་འདི་ནང་ལ་ནི་ས་ཆ་ཆེ་ཤོས་དེ་ཨ་ནི་ཆ་ཚང་ང་ཚོ་འགྲེམས་སྟོན་ཁང་རང་ཆེད་དུ་བཞག་ན་བྱས་བྱས་འདུག་སེ་སླེབས་རེད། ད་དེ་ག་རེ་ཟེར་ན་འགྲེམས་སྟོན་ཁང་ནང་ཕེབས་ཚར་བའི་གཞུག་ལ་ཨ་ལས་བོད་ཀྱི་ལོ་རྒྱུས་འདི་འདྲ་རེད་འདུག་བ། བོད་རྒྱལ་ཁབ་ཆུང་ཆུང་ཅིག་མ་རེད་ཤག་ཆེན་པོ་ཅིག་རེད་ཤག་རང་བཙན་ཡོད་པའི་རྒྱལ་ཁབ་ཅིག་རེད་ཤག་འདི་ལ་ནི་བཙན་བཟུང་བྱས་པའི་སྐབས་ལ་འདི་འདྲས་བྱས་ཤག་འདི་ནས་ཆོས་རིག་གཞུང་སྐད་ཡིག་གཏོར་བཤིག་འདི་འདྲས་བཏང་ཤག་ད་ལྟའི་ཆ་ལ་ཆབ་སྲིད་ཐོག་ནས་དམ་དྲག་འདི་འདྲས་འདུག་ཁོར་ཡུག་གཏོར་བཤིག་འདི་འདྲས་བཏང་གི་འདུག་རིག་གཞུང་རྩ་མེད་འདི་འདྲས་བཏང་གི་འདུག་དཔལ་འབྱོར་ཐོག་ནས་སྤྱི་ཚོགས་ཐོག་ནས་དབྱེ་འབྱེད་འདི་འདྲས་བྱེད་ཀྱི་འདུག་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་བོད་མི་ས་ཡ་གཅིག་དང་འབུམ་གཉིས་ཀྱི་དྲན་རྟེན་གྱི་ཁང་པ་ཅིག་ནང་ལོགས་ལ་ཁང་ཆུང་ཅིག་ཡོང་གི་ཡོད་རེད། འདི་ནང་ལ་ཡིན་པ་ཡིན་ནའི་ཡང་འཛམ་གླིང་ནང་ནས་ཨ་ནི་རྒྱལ་ཁབ་འཛིན་བཟུང་བྱས་ཚར་བའི་སྐབས་བྱས་ཚར་བའི་རྗེས་སུ་ཡིན་ནའི་རེད། ཨ་ནི་མི་སེར་སྤེལ་ཡུལ་ལམ་ལུགས་ཚུད་པའི་ནང་ནས་ཡིན་པ་ཡིན་ནའི་རེད། ཨ་ནི་ས་ཡ་གཅིག་དང་འབུམ་གཉིས་མེད་པ་ཆགས་རེད་ཟེར་དུས་སྒང་ད་ལྟའི་ཆར་འཛམ་གླིང་ནང་ནས་གྲངས་ཀ་མཐོ་ཤོས་གྲངས་ཚུད་ཀྱི་ཡོད་རེད། ད་དེ་མང་ཆེ་ཧ་གོ་གི་ཡོད་མ་རེད། འདི་གའི་ཆ་ཚང་འདི་ནང་ལ་ཡོད་པ་ཡིན་པ་ཡིན་ན། ད་སྲིད་སྐྱོང་དང་བཀའ་བློན་རྣམ་པ་དང་མཛད་གཙོ་རྣམ་པ་དེ་ཡུལ་སྐོར་སྤྲོ་འཆམ་ཕེབས་པའི་སྐབས་ལ་དྲི་བ་བཀོད་མ་དགོས་བྱས་ཕ་གི་འགྲེམས་སྟོན་ཁང་ཕེབས་ཚར་བའི་གཞུག་ལ་ལོ་རྒྱུས་གཟིགས། ཨ་ནི་ད་ལྟའི་གནས་སྟངས་གཟིགས། ཁོར་ཡུག་གནས་སྟངས་གཟིགས། རང་ལུས་མེར་སྲེག་བཏང་མཁན་ལ་ཡང་ང་ཚོས་ཟུར་ལ་ཨ་ནི་ཁང་ཆུང་ཟེར་ནས་ས་ཆ་ཅིག་བཟོས་གནང་ཡ་རེད། ཨ་ནི་དེ་ནས་བོད་མི་ས་ཡ་གཅིག་དང་འབུམ་གཉིས་ཀྱི་དྲན་རྟེན་གྱི་ཨ་ནི་ཁང་ཆུང་ཅིག་ཡོད་པ་ཡིན་ན་ཆ་ཚང་གནས་ཚུལ་རྟོགས་པ་ཡིན་པ་ཡིན་ན་རང་བཞིན་གྱིས་ང་བོད་ལ་ཤ་ཞེན་ཡོད། ད་དེ་རིང་གོ་རྟོགས་སྤེལ་སོང་། ད་ཛ་དྲག་རེད་ཤག་ད་ང་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་བྱས་བྱས་རྒྱབ་སྐྱོར་གྱི་དང་པོ་ཚོར་བ་དེ་སླེབས་པ་ལ་གོ་རྟོགས་སྤེལ་དགོས་ཀྱི་འདུག་འདི་སོང་ཙང་ད་ང་ཚོ་འགྲེམས་སྟོན་ཁང་གལ་ཆེན་པོ་བརྩིས་པའི་ཐོག་ནས་ཨ་ནི་ད་ལས་ས་ཆ་ཆེན་པོ་ཅིག་བཞག་བཞག་ཡོད་རེད། དེའི་ཐོག་རྩ་ཡིན་པ་ཡིན་ནའི་ང་ཚོ་བསམ་བློ་བཏང་ཡོད་རེད། ཐོག་རྩ་དེ་ཡིན་པ་ཡིན་ནའི་ཕ་གའི་དཔེ་མཛོད་ཁང་དང་མཉམ་དུ་ཡོད་རེད། གང་ཚེ་དཔེ་མཛོད་ཁང་ལ་འགྲེམས་སྟོན་ཁང་ཡོད་རེད། ནང་ཆོས་དང་རིག་གཞུང་དང་སྐད་ཡིག་ཐོག་ནས་དཔེ་མཛོད་ཁང་ཡོད་རེད། འདི་ནང་ལ་ནི་སོ་སོ་ནང་ཆོས་སྦྱང་གནང་གི་ཡིན་པ་ཡིན་ནའི་རེད། སྒོམ་འདི་འདྲའི་སྐོར་ནས་ཨ་ནི་སོ་སོ་སློབ་སྦྱོང་སྦྱང་གི་ཡིན་པ་ཡིན་ནའི་རེད། བོད་སྐད་སྐད་ཡིག་སྦྱང་གི་ཡིན་པ་ཡིན་ནའི་ཁོ་རང་ཚོ་ལག་ཁྱེར་གནང་ཡག་གི་འདི་འདྲའི་ལས་གཞི་སྤེལ་ཏེ་འགྲེམས་སྟོན་ཁང་ང་ཚོ་དཔེ་མཛོད་ཁང་དཔེ་མཛོད་ཁང་དང་ཨ་ནི་ད་ལྟ་འགྲེམས་སྟོན་ཁང་ཐོག་རྩ་གཅིག་པ་ཡིན་ཙང་ཕ་གིར་ཕེབས་ཚར་བའི་གཞུག་གུ་ལ་འདི་ནང་ལ་ཕེབས་པ་ཡིན་པ་ཡིན་ན་འགྲེམས་སྟོན་ཁང་ལ་ཆ་ཚང་གཟིགས་ཡ་ཡོད་པ་བྱས། འགྲེམས་སྟོན་ཁང་ཕྱི་ལ་ཡིན་པ་ཡིན་ནའི་ཡང་ད་རྣམ་པ་ཚོས་གཟིགས་དགོས། ཁྲིམས་ཞིབ་ཁང་དང་འཕྲོད་བསྟེན་ལས་ཁུངས་དང་འདི་གའི་ཚང་མ་བོད་བཟོ་བསྒྱུར་དགོས་རེད། ཨ་ནི་ཕ་གི་ལ་ས་ཆ་ཡིན་ནའི་དཀྱིལ་ལ་གོམ་པ་སྐྱོན་ས་དེ་ཆེ་རུ་འགྲོ་རེད། ཕིཊ་22ཡོད་རེད། དེ་ཡིན་དུས་ང་ཚོ་བར་སྐོར་ལེན་ལ་བྱས་བར་སྐོར་ལམ་ལ་ཆུང་ཆུང་བཟོས་པ་ཡིན་ན་འགྲེམས་སྟོན་ཁང་ནས་ཨ་ནི་ད་ལྟ་དཔེ་མཛོད་ཁང་ནས་ཨ་ནི་ཁྲིམས་ཞིབ་ཁང་དང་འཕྲོད་བསྟེན་ལས་ཁུངས་དང་འདི་གའི་ཆ་ཚང་བྱས་པ་ཡིན་ན་ཁོ་ལམ་བརྒལ་ཡོད་པ་བྱས་ཚང་མ་བོད་བཟོ་ཡིན་པ་བྱས་བྱས་པ་ཡིན་པ་ཡིན་ན་ས་ཆ་དང་ཁོར་ཡུག་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་མི་200 300ཅིག་ཕྱི་ལོགས་ལ་ཤོམ་ཡ་ཡོད་པ་བྱས། བྱས་བྱས་ནི་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་འཛུལ་ས་དང་མ་སོང་ནས་ས་ཆ་སྟབས་བདེ་བོ་ཞེ་དྲག་བཟོས་ཡོད་རེད། འདི་བྱས་བྱས་ནང་ལོགས་ཕེབས་པ་ཡིན་ན་ད་ ང་བོད་དོན་སྐོར་ནས་ཧ་གོ་སོང་། གནས་སྟངས་ཛ་དྲག་རེད་ཤག་ད་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ག་རེ་བྱས་ཡ་རེད་བྱས་བྱས་གསུངས་པ་ཡིན་པ་ཡིན་ན། འདི་ཉིན་རེ་ཉིན་རེ་ལ་ང་ཚོ་གློག་བརྙན་སྟོན་ཡ་ཁང་པ་བྱས་ཡོད་རེད། ཉིན་རེ་ཉིན་རེ་ནང་ལ་སྲིད་བྱུས་ཉམས་ཞིབ་ཁང་གཙོས་པའི་ཁྱད་ལས་པ་དེ་འདྲས་ཕེབས་བྱས་བཀའ་མོལ་གནང་ས་ཡ་ཡོད་རེད། ད་ག་རེ་གནང་ཡ་ཡོད་ཟེར། འདི་ནས་དྲིལ་བསྒྲགས་དང་ཕྱི་དྲིལ་ལས་ཁུངས་ནས་འགྲེམས་སྤེལ་བྱེད་ཡ་གི་ཨ་ནི་ཡིག་ཆ་ཡི་བཟོས་བཞག་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ག་འདྲས་ཡོད་རེད། དྲ་རྒྱ་ག་པར་ཡོད་རེད། ད་ག་ནང་བཞིན་འགྲེམས་སྟོན་ཁང་ནས་ང་ཚོ་ཚོང་ད་རྒྱབ་ཆོག་གི་མ་རེད། ད་ཁེ་བཟང་རག་ཡ་ཆེད་དུ་རྒྱབ་ཆོག་གི་མ་རེད་དེ། ཁེ་བཟང་མེད་པའི་ཐོག་ནས་འགྲོ་སོང་འབུལ་ཡ་ཆེད་དུ་ད་བཀྲ་ཕུན་ལགས་དང་ལས་བྱེད་ཁོང་ཚོ་ད་ཊི་ཤར་ཊི་གཙོས་པའི་ཅ་ལག་ཚོ་བཀྲམ་ཡ་ཡོད་པ་བྱས། དེ་སོང་ཙང་འགྲེམས་སྟོན་ཁང་ལ་ཕེབས་བྱས་ཨ་ནི་ཁོ་སོ་སོ་གི་ཡིད་འཕྲོག་ཡ་དང་སེམས་ནང་སློབ་གསོ་ལེན་གཅིག་པོ་མེད་པ་བྱས་མཉམ་དུ་ཊི་ཤར་ཊི་གཙོས་པའི་ཅ་ལག་ཡ་བསྣམས་ཐེབས་པ་ཡིན་པ་ཡིན་ན། ནང་ལ་བཤམས་བཞག་པ་ཡིན་པ་ཡིན་ན། ག་དུས་ཡིན་ནའི་བོད་མ་བརྗེད་ཡ་དང་ཨ་ནི་བོད་དོན་ཁོག་ནས་ནི་ཁོ་ག་ཟེར་དགོས་རེད། སོ་སོའི་སེམས་ནང་ལ་རྒྱབ་སྐྱོར་བྱེད་དགོས་འདུག་བསམ་བསམ་གི་དྲན་སྐུལ་ཆེད་དུ་ཡིན་པ་ཡིན་ནའི་ཅ་ལག་བསྣམས་ཡ་གི་ང་ཚོས་འདུག་སེ་གྲ་སྒྲིག་བྱས་ནས་བཞག་བཞག་ཡ་རེད། དེ་ཡོང་དུས་སྒང་ལ་ད་ང་ཚོའི་འཆར་གཞི་བཏིང་བ་ནང་བཞིན་ཡོང་གི་འདུག་ལ། དེ་ནས་ཅ་ལག་དེ་འདྲའི་ཨ་ནི་ཞལ་འདེབས་རྒྱག་མཁན་ཚོ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་ང་རང་དེ་ལོ་7་ཉམས་མྱོང་ལ་ག་རེ་འདུག་ཟེར་ན། དང་པོ་འགྲེམས་སྟོན་ཁང་གཙོས་པའི་ཁང་པ་ཡིན་ནའི་ལས་ཁུངས་ཡིན་ནའི་རེད། བཟོ་བཅོས་རྒྱག་གི་ཡོད། ཡར་རྒྱས་གཏང་གི་ཡིན་ཟེར་དུས་འགྲོ་སོང་ག་ཚོད་རེད་ཟེར་དུས་ག་དུས་ཡིན་ནའི་དང་པོ་ཁོང་ཚོ་གིས་འབུམ་20་ཡིན། འབུམ་50་ཡིན། ཨ་ནི་ཧ་ལས་ན་འབུམ་100་བརྒལ་མཁན་ཧ་ལམ་མི་འདུག་བྱས་ཡོད་རེད་པ། ད་ད་ལྟ་བཀྲ་ཕུན་ལགས་ད་དེ་ང་ཚོ་ག་དུས་ནས་ཆེད་བསམ་བློ་བཏང་རྒྱ་ཆེ་འཕྲལ་ཕུགས་རྒྱང་གསུམ་ལྔ་དང་50་བསམ་བཏང་བྱེད་དགོས་ཀྱི་རེད། བྱས་ཡོང་དུས་སྒང་ལ་ད་བིལ་འདི་འབུམ་600་རེད་དེ་བཞག་འདི་ཡོང་དུས་སྒང་ལ་ཡིན་ནའི་ཐུགས་ཁྲལ་ཞེ་དྲག་མ་གནང་རོགས་གནང་། འབུམ་350་ཚད་ཚར་བ་ཡིན་ཟེར་བ་ལ། འབུམ་250་ལས་དགོས་ཀྱི་མི་འདུག་ཟེར་བས། ད་འདི་གསར་འགྱུར་བརྒྱུད་ལམ་ཁག་ནས་ཞུ་ཡས་རེད། འདིའི་ཐོག་ལ་ནི་དངུལ་ཐབས་ཤེས་བྱེད་ཡ་ལ་ནི་བཀྲ་ཕུན་ལགས་གཙོས་པའི་ང་ཚོའི་ཚང་མས་མཐུན་འགྱུར་སྦྱར་བྱས་ས་གནས་ཁག་ག་བ་ག་སར་ཕེབས་རེད། ཕེབས་པ་གཞིར་བཟུང་ཏན་ཏན་ར་ང་ཚོའི་རོགས་དངུལ་འདི་འདྲ་རག་གི་རེད་བསམ་པའི་རེ་བ་ཡོད། འདི་ཡོང་དུས་སྒང་ལ་ནི་ཡང་འབུམ་600་གི་ནི་ཡང་འགྲེམས་སྟོན་ཁང་ནང་ཆེན་གཅིག་པོ་རེད། ད་ཁང་པ་རྒྱབ་ཡ་འདི་ཟེར་གོ་མ་རེད། ད་འདི་ལ་ཡང་འབུམ་100་ལྷག་འགྲོ་བསྡད་ཡོད་རེད་བ། འདི་ཐོག་ནས་འགྲོ་སོང་གི་འགྲོ་གོ་རེད། ད་ང་ཚོ་ལས་གཞི་འགོ་བཙུགས་ཡས་ཡིན། འདི་སོང་ཙང་ནི་ཡང་རོགས་དངུལ་འདི་གནང་མཁན་ཡོད་པ་ཡིན་ན་ད་ལྟ་སྔོན་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་དང་། ཨ་ནི་འདི་བརྒྱུད་བྱས་ཨ་ནི་བོད་མི་ཕྱི་ནང་ཡོད་མེད་དམིགས་བསལ་ཕྱི་ལ་ཡོད་མཁན་ཚོ་ག་དུས་ཡིན་ན་ཡང་རྩ་དོན་གལ་ཆེན་པོ་བརྩི་མཁན་མང་པོ་ཞེ་དྲག་ཡོད་རེད། ཨ་ནི་བོད་པ་ནང་རང་ནས་ཨ་ནི་ངས་ཞལ་འདེབས་ཅིག་རྒྱག་གི་ཡིན་ཞེས་བྱས་དེ་འདྲ་ཐོན་པ་ཡིན་ན། ཨ་ནི་ང་ཚོ་དངོས་གནས་ཕྱིའི་མི་ལ་ཡིན་ནའི་མིག་དཔེ་སྟོན་ས་ཡག་པོ་འདྲ་བོ་ཞིག་འདུག་རྟག་པར་ཕྱིའི་མི་ལག་པ་ཟས་ཡིན་ན་འཚེར་པོ་འདྲ་བོ་ཞིག་འདུག་ཡིན་ནའི་ད་གནང་དང་མ་གནང་སོ་སོ་འདོད་པ་རང་རེད། འབོད་སྐུལ་ཞུ་ཡ་དེ་རང་ཡིན། འདི་ལས་གཞི་འདི་གཞི་རྩའི་ད་ང་བསམ་བློ་འཁོར་བ་རེད། འགྲོ་སོང་བཏང་བྱས་ཁང་པ་འདི་བརྒྱབ་ཡ་རེད། འདི་ནི་ལས་ཀ་ཕྱག་ལས་གནང་མཁན་མང་ཆེ་ཨ་ནི་བཀྲ་ཕུན་ལགས་བྱས་ཏེ་ཨ་ནི་དྲིལ་བསྒྲགས་ཀྱི་ལས་བྱེད་ཁོ་རང་ཚོ་གནང་གི་ཡོད་རེད། ད་ལྟ་བར་དུ་ཧུར་ཐག་པ་དང་ཞེ་དྲག་གནང་ཤག་འདི་ང་ཚོའི་ཁྱད་ལས་པ་ཁོ་རང་ཚོ་ཕྱི་རྒྱལ་མི་སྣ་དང་འདི་གའི་དམིགས་བསལ་འགྲེམས་སྟོན་ཁང་རང་ལ་ཕྱག་ལས་གནང་མྱོང་མཁན་ཁྱད་ལས་པ། བོད་ནང་གི་གནས་སྟངས་ལོ་རྒྱུས་ཐོག་གནས་སྟངས་ང་ཚོ་ཁྱད་ལས་པ་རང་ལ་དེ་འདྲ་སྡེ་ཚན་11་ཞིག་འདུག་བ། འདི་མང་ཆེ་ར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 ེ་གཉིས་གཉིས་ཕུལ་བཞག་ཡོད་རེད། དེ་ཡིན་ན་ཕ་གིའི་ཅ་ལག་དང་ག་རེ་ཡིན་མིན་འགྲེམས་སྤེལ་བྱས་བཞག་པ་དེ་སྤུས་དག་པོ་ཡོང་ཡ་ཅིག་བྱས་བྱས། ད་ང་ཚོས་རེ་བ་བྱས་ན་རྒྱ་གར་ཡོངས་ནང་ལ་ཉུང་མཐའ་ལ་ཧི་མ་ཅལ་ནང་ནས་རྡ་རམ་ས་ལ་སུ་ཕེབས་པ་ཡིན་ན་ཡང་ཨོ་བོད་ཀྱི་འགྲེམས་སྟོན་ཁང་འགྲོ་དགོས་རེད། ད་དངོས་གནས་གཟིགས་ཡ་མང་པོ་ཡོད་རེད། སློབ་གསོ་ལེན་ཡ་མང་པོ་ཡོད་རེད། དེ་འདྲའི་གི་མིག་དཔེ་དང་མ་བཟོ་ནས་བཞག་ཡ་གི་རེ་བའི་ཐོག་ནས་བྱས་བཞག་པ་ཅིག་འདི་སོང་ཙང་ང་ཚོའི་གོང་ས་མཆོག་བཀའ་གནང་བ་ནང་བཞིན་རེད། རེ་བ་ཡག་ས་བྱེད་དགོས་རེད། གྲ་སྒྲིག་སྡུག་ས་བྱེད་དགོས་ཀྱི་རེད། ཨ་ནི་5་དང་50་འཆར་སྣང་ནང་ལ་ལོ་50་བོད་མི་བོད་ཀྱི་རྩ་དོན་འདི་གནས་དགོས་ཀྱི་ཡོད་པ་ཡིན་ན་བདེན་པ་འདི་ང་ཚོས་ཤེས་ཐུབ་དགོས་ཀྱི་རེད། རྒྱ་ནག་གཞུང་གིས་ད་ལྟ་བཀྲ་ཕུན་ལགས་གསུངས་པ་ནང་བཞིན་རེད། ལོ་18་སྔོན་ལ་ང་ཚོ་འདི་ཡ་གིའི་འགྲེམས་སྟོན་ཁང་བརྒྱབ་ཚར་བའི་རྗེས་སུ་ལྷ་ས་དང་པེ་ཅིང་ལ་འགྲེམས་སྟོན་ཁང་ཆེན་པོ་ཞེ་པོ་ཅིག་བརྒྱབ་པ་དགའ་སྡུག་བརྒྱབ་པ་རེད། ད་དགའ་སྡུག་ད་མ་རེད་བསམ་གྱི་འདུག་ང་ཚོ་དེ་གཅིག་བྱས་ཡིན་ཙང་ཕ་གིའི་མེ་བཙའ་དང་མ་སོང་ནས་ཏོག་ཙམ་ཐེབས་པ་རེད་བསམ་གྱི་འདུག་ད་ད་ལན་ང་ཚོ་འགྲེམས་སྟོན་ཁང་ཆེན་པོ་ཅིག་བརྒྱབ་དགོས་ཡ་དེ་བདེན་པ་ང་ཚོ་ལ་ཡོད་པ་དེ་ཤེས་ཐུབ་དགོས་ཀྱི་རེད། ད་བདེན་པ་ང་ཚོས་ཤེས་མ་ཐུབ་ཅིག་འགྲེམས་སྤེལ་བྱེད་མ་ཐུབ་པ་ཡིན་ན་ང་ཚོ་ཕམ་འགྲོ་གི་རེད། ད་བདེན་པ་ཡོད་ཅེས་ཉར་བསྡད་ཡ་ཡོད་མ་རེད། དེ་བདེན་པ་དེ་འགྲེམས་སྟོན་བྱེད་ཡ་ཆེད་དུ་ད་ང་ཚོ་འགྲེམས་སྟོན་ཁང་ཅིག་བརྒྱབ་ཡོང་གི་རེད། བདེན་པ་ང་ཚོ་ཡོད་བཞག་པ་དེ་ག་ཚོད་སྟོན་ཐུབ་པ་ཡིན་པ་ཡིན་ན་ཡང་ཨ་ནི་བོད་རྩ་དོན་རེད། དམིགས་བསལ་བོད་ནང་གི་ད་གཞིས་ལུས་མི་མང་དོན་གྱི་བདག་པོ་ཁོ་རང་ཚོ་སྐུ་ལས་བསྐྱོན་བྱས་ད་གདུག་རྩུབ་མྱངས་དང་མྱངས་བཞིན་པའི་གནས་སྟངས་འདི་གའི་ཚང་མ་འཛམ་གླིང་ཡོངས་ལ་ཨ་ནི་གོ་རྟོགས་སྤེལ་ཐུབ་ཡ་ཤིན་ཏུ་གལ་ཆེན་པོ་འདི་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་རྩ་ཆེ་ཤོས་བྱེད་ཐུབ་ཡ་གི་འགན་དེ་རེད། འདི་སོང་ཙང་འགྲེམས་སྟོན་ཁང་བརྒྱུད་བྱས་ད་ལྟའི་བོད་ནང་ལ་ཡོད་བཞག་པའི་དཔའ་བོ་དཔའ་མོ་རང་ལུས་མེར་སྲེག་བཏང་མཁན་རྩ་དོན་བློས་བཏང་གནང་མཁན་ཚང་མས་སྐུ་ལས་བསྐྱོན་བཞག་པ་འདི་གས་འགྲེམས་སྟོན་ཁང་ནང་ལ་ང་ཚོས་ཀྱིས་ནི་ཚུད་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། འདི་ཤེས་ཐུབ་པ་ཡིན་ན་བོད་རྩ་དོན་ལ་ཏན་ཏན་རང་ཕན་གྱི་ ཡོད་པའི་100%ཡིད་ཆེས་ཡོད་ལ། བཀའ་ཤག་ནས་ད་ལྟ་མཐུན་འགྱུར་གནང་ཡ་ང་ཚོ་འབད་བརྩོན་ཆེ་མཐུན་མུ་མཐུད་གནང་ཡ་ཆེ། ཨ་ནི་དེ་དམིགས་བསལ་ཁྱད་ལས་པ་འདི་གའི་ཕལ་ཆེར་རྣམ་པ་ཚོ་སྐུ་ལས་ཞེ་དྲག་སྐྱོན་དགོས་པ་རེད། ལས་བྱེད་ཚང་མས་ཕྱག་ལས་ཡག་པོ་ཞེ་དྲག་གནང་བཞག་བྱས་བྱས་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་ཞུ་ཡིན་ལགས།